དེ་གི་རྙིང་མའི་དེ་གི་ས་ཐོབ་དགོན་པ་དང་། སི་ཟུར་ནས་དེ་གི་ད་རེས་དགེ་ལུགས་གི་འདི་ན། ད་རེས་འདིའི་དགོན་ཆེན། འོ་ཡ། རྐང་ཚ་གི་ནི་དེ་གི་དགོན་ཆེན་འདི་གཉིས་ཀ་མ་གཏོགས་པ་གཞན་པ་གི་ནང་ན་དེ་གི་ད་ཅང་སློབ་སྦྱོང་ཡེད་ཚ་འདྲ་ད་དེ་མོ་ཅང་ཡོད་གི་མ་གི། ད་ད་དེ་ཡེད་དགོས་ནི་རེད། དེ་གི་དེ་རྒྱལ་ཁབ་གི་ཡང་ཅང་ཟེར་རྒྱུ་མ་རེད། ད་དངོས་སུ་ཅིག་དེ་གི་སློབ་གྲྭ་གི་ཆོག་མཆན་དེ་མོ་ཡོད་རུང་མེད་རུང་། མདོར་ན་དགོན་པ་གི་ནང་ན་དགེ་འདུན་པ་ཡོད་ཆོག་ན། དགེ་འདུན་པའི་ཆོས་སྦྱང་ལོས་ཆོག་པ། དེ་དེ་མི་ཆོག་ཟེར་གྱི་རྒྱལ་ཁབ་ཀྱི་ཁྲིམས་ཟིག་ག་ཡོད་ནི་མ་རེད། རྩ་ཚིག་ཟིག་ག་ཡོད་ནི་མ་རེད། བན་དེ་ཡོད་ན་བན་དེ་གི་ཆོས་མི་སྦྱང་བས་ད་བན་དེ་གི་ཆི་དགོས་རེད། བན་དེ་ཡོད་ཆོག་ད་ཆོས་སྦྱང་མི་ཆོག་ཟེར་གྱི་དེ་མོ་ཟིག་སུ་གཅིག་ག་དེ་གི་རྒྱལ་ཁབ་ཀྱི་ཁྲིམས་ཡོད་ནི་མ་རེད། གལ་ཏེ་མྱི་ཟིག་གི་དེ་མོ་བརྫིས་ཁྱེར་འོང་ན་ད་དེ་ཁུར་གི་ཁྲིམས་མཐུན་གི་སྐད་ཆ་བཤད་ནི་མ་རེད། དེར་ཡིན་ཟིག་གི་ནི་ད་རང་རང་སོ་སོ་དེ་གི་ད་དགོན་པ་གི་ནང་ན་དེ་གི་ད་རེས་ད་ཅིག་དེ་གི་ད་རེས་སློབ་གྲྭ་ཟེར་དགོས་ན་འདྲ། བཤད་གྲྭ་ཟེར་དགོས་ན་འདྲ། རང་རང་གི་དགོན་པ་དེ་དང་འཚམ་པ་རེ་བཙུགས་གི་ཁྱེར་འོང་། དེའི་ནང་དེ་ད་གྲྭ་བ་དེ་ཐམས་ཅད་པོ་ནི་དེ་གི་ད་སློབ་སྦྱོང་ཟིག་ཡེད་རྒྱུ་དེ་གལ་ཆེ་གི་ནི་མ། ད་ང་ཅག་གི་གྲོང་ཆོག་ཏག་ཏག་འགྱོ་རྒྱུ། ལྟོ་ཏག་ཏག་འདོན་རྒྱུ། འདི་རིགས་བསྡད་བསྡད་ན། ད་དགེ་འདུན་པའི་དེ་གི་ད་རེས་སྤུས་ཀ་སྡུག་གི། ཨོ་ཡ། ངས་ཉམས་དང་རྟོགས་པ་གི་ཐོག་ནས། སྐྱེ་བ་མཐོ་དམན་གི་ཐོག་ནས་ཟེར་མིན། རིག་གནས་གི་ཐོག་ནས་སྤུས་ཀ་ཞན་གི། ད་འདི་མོ་གི་དེ་གི་དགེ་འདུན་པའི་སྤུས་ཀ་ཞན་ན། སངས་རྒྱས་ཀྱི་བསྟན་པ་དགེ་འདུན་པའི་དེ་གི་འཛིན་དགོས་བ། ཨོ་ཡ། ཨོ། ད་དགེ་འདུན་པ་ཟེར་གྱི་དེ་འདི་མོ་ཅིག་ཅིག་མི་ཤེས་ནི་དེ་མོ་ཏག་ཏག་ཡིན་ན་ནི་དེ་གི་ད་སངས་རྒྱས་བསྟན་པ་ཆི་རིགས་འཛིན་དགོས་ནི་རེད། དེར་ཡིན་ཟིག་གི་ད་སློབ་སྦྱོང་ཡེད་རྒྱུ་དེ་གལ་ཆེ་གི་ནི་དེ་གི་དེ་ཁྱེད་རྣམ་པ་ཆ་གི་དེ་རིང་འདི་ན་ཡོད་ནི་བན་དེ་ཟིག་རེད་ཡ་གི། ཆ་གི་ད་གཙོ་བོ་དེ་ལོ་ཉུང་དེ་ཆ་གི་དེ་གི་བསམ་བློ་གཏང་དགོས། ད་དེ་འདྲ་དེ་གི་དགོན་དཔོན་ཡིན་ན་ཆོག་མིན་ན་ཆོག་མདོར་ན་གྲྭ་བ་གྲྭ་རྐྱང་ཟིག་ཡིན་རུང་ནི་དེ་གི་བསམ་པ་རྣམ་པར་དག་པ་ཡེད་ཁྱེར་འོང་བསམ་བློ་བཏང་ངེ་ད་ལས་ཀ་ལས་འགྱོ་དགོས་འདྲི། དེ་མོ་རེད་ནི་དེ་གི་དེ་ཁྱེད་རྣམ་པ་ཆ་གི་དགེ་འདུན་པ་ཆ་གི་ཐུགས་གི་བཟུང་། དེ་གི་ད་རེས་དེ་མོ་ཟིག་མ་གཏོགས་པ་དེ་རིང་ཕྱི་དྲོ་གི་སྐབས་སུ་དེ་གི་ཅང་མེད། དེ་གི་སང་ཉིན་འདྲ་ཟིག་དེ་ཡིན་ན་ཡང་སང་ཉིན་ད་རུང་ཉི་མ་གཅིག་ལ་ད་ང་ཅག་གི་སྔ་དྲོ་ཕྱི་དྲོ་གཉིས་ཀ་ལ་དེ་གི་ཆོས་ཁྲིད་བཤད་ཀྱི་ཡོད་ནི་རེད། དེ་གི་དེ་ཡོད་ན་སང་ཉིན་དེ་གི་ཡང་ཆུ་ཚོད་10པ་གི་ཐོག་ཆོས་ཁྲིད་བཤད་ཀྱི་རེད། དེ་གི་ད་དེ་གི་ཡང་གནམ་འབབ་གི་ཡོད་གོ་ནི་མ་རེད། ཁྱེད་ཅག་གིས་ཤོག་གདུགས་འཛིན་གྱི་ཡོད་ན་ཤོག་གདུགས་བཟུང་བ་ཤོག་ཆར་ལྭ་འཛིན་གྱི་ཡོད་ན་ཆར་ལྭ་བཟུང་བ་ཤོག་ཆུ་ཤོག་འཛིན་གྱི་ཡོད་ན་ཆུ་ཤོག་བཟུང་བ་ཤོག་མདོར་ན་ང་ཅག་གིས་ད་གནམ་འབབ་གི་དེ་གི་དེ་རིང་མི་བཤད་སང་ཉིན་བཤད་ཟེར་དེ་མོ་གི་དུས་ཚོད་ནི་ཡོད་ནི་མ་རེད། ཨོ་ཡ། དུས་ཚོད་ནི་ཡོད་ནི་མ་རེད། དེ་ལྟ་ཡིན་ན་དེ་གི་ཆོས་ཁྲིད་བཤད་རྒྱུ་དེ་གལ་ཆེན་རེད། གང་ལྟར་རང་བཤད་དགོས། ད་ལྟ་ཡིན་ན་ད་ནི་དེ་གི་སོས་ཀའི་གནམ་ངོ་རེད། དེ་གི་སོས་ཀའི་གནམ་ངོ་ཟེར་གྱི་དེ་སུ་ཡིན་ན་ཅང་ཚོད་གི་མི་ཐུབ་གི། ད་འབབ་འོང་ནི་རེད། ད་ཐང་འགྱོ་གི། ད་དེ་མོ་ཟིག་རེད། ད་དེ་རིང་ཚོ་ད་རང་ཨ་ཐམ་ལྔ་བ་གོང་ས་ཁི་ཅིག་འབབ་ད་མ་གཏོགས་དེ་འདྲ་དེ་གི་དྲག་ད་ད་ནི་དེ་གི་སང་ཉིན་ཡིན་ན་ཆ་གི་གྲ་སྒྲིག་ཡག་པ་ཟིག་བྱས་དེ་གི་ཤོག་དེ་འདྲ་དེ་གི་འདིའི་མཚམས་ནས་ནི་དེ་གི་ད་ཅང་འདི་ས་སྟོང་འདྲ་ཟིག་རེད། དེ་གི་ས་སྟོང་འདྲ་ཟིག་ཡིན་དུས་དེ་གི་ཇ་ད་དེ་མོ་འཐུང་རྒྱུ་ཡང་དེ་གི་ཅང་མ་གི། ད་དེར་ཡིན་ན་དེ་ད་རང་རང་སོ་སོ་ཅིག་གྲ་སྒྲིག་ཟིག་ཚ་དུམ་འདྲ་འདི་ཚོའི་ནང་ཅིག་ཇ་རེ་འཐུང་རྒྱུ་དེ་མོ་ཁྱེར་ཤོག་ནི་མིན། ད་ཉིན་གུང་སང་ཉིན་ཡིན་ངན་འདྲ་ཡིན་ན་ད་ཉིན་དཀྱིལ་འདི་ན་ཇ་འཐུང་རྒྱུ་མ་འོང་ན་ད་ཆ་ག་འཁྱག་ནི་རེད། དེ་འོ་ཡ། ད་འཁྱག་གི་རང་གོར་བ་རེ་བཟོ་ཡི་དེ་རིགས་ད་ནི་ནི་འཁྱག་ག་འཁྱག་ཟིག་གི་དེ་གི་ད་ཆ་ག་ཡ་དེ་གི་ད་ནང་ནས་གཅིག་འཁྱག་ཕྱི་ནས་ཆར་བ་ཟིག་འབབ། དེ་གི་ས་ཐོག་ནས་ཡ་ར་དེ་གི་སར་རློན་པ་རེ་དེ་ཟིག་ཅིག་ད་ནི་ཆོས་ཁྲིད་ཙིག་ཆི་ཟིག་བྱ་གི་གོ་ནི་མ་རེད། ད་དེ་བསམ་བློ་བཏང་འདུག་གི་མ་གཏོགས་པ་ནི་དེ་གི་རྣ་གི་ནང་འགྱོ་དོན་ནི་མ་རེད། རྣ་གི་ནང་ཅིག་འཁྱག་གི་བསྡད་ན་སེམས་གི་ནང་འཛིན་ཐུབ་ནི་མ་རེད། དེ་མོ་རེད་ནི་དེ་གི་ད་རང་རང་གི་ནི་དེ་གི་ཚ་དུམ་འདྲ་ད་དེ་མོ་གི་ནང་ཇ་འཐུང་གི་ཁྱེར་ཤོག་ཡང་མིན་ན་ད་འདི་མཚམས་ནས་ཅིག་འབུད་ཀྱི་འདྲ་ཨ་རག་མི་ཤེས་མ་གཏོགས་པ་དེ་གི་ད་རག་ནས་ཡིན་ན་ཇ་ཆི་རིགས་དགོས་ནས་ན་དེ་རིགས་ཅིག་དེ་གི་ཅིག་ཇ་ཚ་འདི་རིང་འཐུང་གི་གྲ་སྒྲིག་བྱེད་ཤོག་མ་གཏོགས་པ་གོར་བ་སྐམ་པོ་རེ་བཟོས་ཡི་དེ་རིང་གི་གནམ་ཚ་འདི་མོ་ཟིག་ནས་ན་ད་འདི་ཅང་མཚོ་སྔོན་པོ་འདི་ན་ཅིག་དེ་གི་ད་ཐང་རེ་བྱང་ཐང་རེ་རླུང་དེ་མོ་ཟིག་གཡུག་གི་དེ་གི་འཁྱག་གི། ད་དེ་རིགས་ཡིན་ན་དེ་གི་ཆ་གི་ཆོས་ཁྲིད་དེ་གི་ད་རེ་ཡང་བར་ཆད་གི་ལོག་འགྱོ་ནི་རེད། ཆོས་ཁྲིད་ཉན་རྒྱུ་དེ་ད་ནི་ད་ནང་ནས་དེ་གི་ཧོབ་རྒྱག་ཕྱི་ཚོ་ནས་ཅིག་དེ་གི་རྒྱབ་འགྲོ་མ་ར་ལྷོད་ལྷོད་ཀྱིས་བསྡད་དེ་ཉན་ན། ད་རྣ་ནང་ཡག་པ་ཟིག་ག་གོ་སེམས་ནང་འཛིན་གྱི་ལོན་འདྲེ་ནི་མི་ད་དེ་རིང་འདར་ཞོར་ཞོར་ར་ཆོས་ཁྲིད་དེ་གི་ད་རེ་ད་ཉན་དགོས་ན་དེ་གི་དཀའ་མོ་ཟིག་རེད་ནི། དེ་གྲ་སྒྲིག་ཡག་པ་ཟིག་ཅིག་ཁྱེད་ཅག་གིས་ཤོག་ཆུ་ཚོད་10པ་བས་ཧ་ན་འགོར་མི་ཉན། དེ་དུས་འདི་ཐོན་ཡོད་ཀྱི་ཟིག་ཡེད་དགོས་དེ་ཅི། དེ་འཕྲོ་དེ་གི་འདི་ནས་དེ་གི་ད་རེས་ཁྱེད་ཅག་ག་ད་ཡ་དེའི་རྒྱབ་དེ་ན་ཆུ་འདྲ་འདྲའི་འཕྲུལ་རྟ་ཟིག་མང་གི། རླངས་འཁོར་མང་གི། དེ་ཚོ་ཐམས་ཅད་པོ་ཧར་འགྱོ་དུས་ད་འདི་མཚོ་སྔོན་པོ་དེ་གི་ལམ་ཁ་གི་ལམ་དེ་དེ་གི་ལམ་དེ་མོ་ཟིག་བདེ་གི། ད་ནི་ཡིན་ན་དེའི་ཐོག་ནས་རྒྱུག་མི་ཉན་གི། དེ་གཟབ་གཟབ་ཡེད་རོགས་ཅི་ཡིན་ནི་མི་དེ་གི་ན་གི་ཡེད་གི། ཁྱེད་ཅག་གི་མྱི་གསུམ་རེ་གི་འཕྲུལ་རྟ་གཅིག་རེ་ཁྱེར། ད་ཁྱིམ་བཟའ་ཚང་གང་བོ་ནི་དེ་གི་འཕྲུལ་རྟ་གཅིག་རེ་ཁྱེར་འགྱོ་བ་གི། ད་དེ་དེའི་ཐོག་ནས་ལོག་སོང་བའི་སྡོང་མགོ་བརྒྱབ་བཞག་ན་ད་ཅི་ཡིན་ནི་རེད། དེ་བསམ་བློ་གཏོང་། རྒད་པོ་འཕྲུལ་རྟ་ཁྱེར། ད་རྒན་མོ་དེ་གི་ཕྱི་འཕོང་བ་བསྡད། དེ་གི་རི་མ་དེ་གི་ཞ་ཞི་གཅིག་དེ་རྒྱ་བ་ཞ་ཞི་གཅིག་དེ་དེར་འགྱོ་བ་ཀ། དེ་ཅམ་པོ་དེ་གི་ཐང་ཞིག་བརྒྱབ་ནས་ན་ད་ཞ་ཞི་ཆེ་གི་མགོ་ད་ཤོག་སྒམ་ཟིག་བས་དེ་གི་རྙེད་ཡིན་ནི་རོ། འདི་མོ་སྡོང་མགོ་ཞིག་རྒྱོབ་ད་ནི་དེ་གི་ད་གསད་ནི་རེད། དེ་མོ་དོན་དག་འབུ་ག་འཇུག་མི་ཉན། ཐམས་ཅད་པོ་ཧ་ར་འགྱོ་ན་ཆ་ག་ག་ལེ་ཅིག་དེ་གི་འགྱོ་རོགས་གྱིས། དེ་གི་ས་ར་ཡོང་ན་ད་སང་ནང་སང་ཉིན་ཡོང་ན་ལམ་གི་ག་ལེ་ཅིག་སྒོ་འབུད་རྒྱུ་བོ་སྔ་མོ་ཟིག་གི་དེ་གི་སྒོ་བུད་ནི་མི་ད་ཅི་གི་ཁྱིམ་གི་ཁ་བརྡ་བཤད་དེ་ཇ་འཐུང་བའི་དེ་གི་བསྡད་བསྡད་བསྡད་དེ་ད་རྒྱུག་གི་དེ་འདྲ་དེ་གི་རྫ་མི་ཆོག་གི་ཟེར་རྒྱུག་གི་དེ་རིགས་མ་ཡིན་ནི་མི་དེ་གི་ད་ཆ་ག་ན་ཅི་འདྲ་ཡིན་ན་དེ་འདྲ་དེ་གི་མི་ཉན། གི་དེ་གི་ཆ་གི་རང་རང་གི་འགན་རང་རང་གི་ཡག་ག་ཟིག་ཁུར་རེ་ད་ནི། དེ་དེ་མོ་ཅིག་དེ་གི་སང་ཉིན་དེ་གི་ཆུ་ཚོད། སྔ་དྲོ་ཡིན་ན་དེ་གི་ཆུ་ཚོད་10་པ་རེད། ད་ཅི་བྱ་ག་ཆུ་ཚོད་9་དང་ཕྱེད་འདྲ་དེ་མོ་ཟིག་གི་ཐོག་ནས་དེ་གི་ཐོན་དགོས་རྒྱུ་རེད། སང་ཉིན་སྔ་དྲོ་དང་ཕྱི་དྲོ་གཉིས་ཀ་ང་ཅག་གི་ཆོས་སྒྲུབ་བྱ་རྒྱུ་ཡོད་ནི་རེད། དེ་བས་ཡོད་ནི་མ་རེད། དེ་གི་གནས་སྐབས་སུ་དེ་བས་ཡོད་ནི་མ་རེད་ནི། དེ་གི་ཁྱེད་ཅག་གིས་དེ་ལུགས་ཅིག་ཤོག་དེ་མོ་ཟིག་མ་གཏོགས་པ་དེ་རིང་དེ་གི་ཁ་ཁ་ཅང་དེ་གི་བྱ་རྒྱུ་མེད། དེ་གི་ད་གཞན་པ་ཆ་ག་ཅིག་དེ་མོ་དགེ་སྐུལ་འདྲ་འདི་མོ་གསུང་རྒྱུ་ཡོད་ན་གསུང་། མེད་ན་ང་ཅག་གིས་དེ་གི་ད་གནམ་མ་འབབ་གི་མ་གི་བཟང་སྤྱོད་ད་ཨ་ཙི་གི་མགྱོགས་མགྱོགས་ཟིག་ག་མི་ཡེ་དེ་དང་དེ་གི་འདོན་འཇོག་དེ་གི་ཁྱེད་ཅག་གིས་བཟང་སྤྱོད་དགའ་བོ་དགའ་མོ་ཅིག་གིས་འདོན་ནི་ཤེས། བཟང་སྤྱོད་འདོན་ཤེས་ན་དེ་གི་བཟང་སྤྱོད་ཐོན། ཨོ་ཡ། ད་དེང་སང་ད་རུང་ངས་ད་རེས་ཟེར་དགོས་ཀྱི་གཅིག་ག་ཆི་ཟིག་ཆི་ཟིག་ཡོད་ཟེར་ནས་ན། མི་སྐྱ་ཕོ་མོའི་ནང་དེ་གི་ཡིག་རྨོངས་ཟེར་གྱི་དེ་བན་དེ་ཆ་གི་འགན་ཟིག་ཁུར་དགོས་གི། ང་ཅག་གི་ཁམས་ཕྱོགས་ནས་ཡ་ར་དེ་གི་ད་རེས་ད་བན་དེ་ཆ་གི་ཡིན་ན་དེ་གི་མར་མང་ཚོགས་གི་ནང་ཡིག་རྨོངས་སེལ་རེ་ད་ནི། ད་རྒད་པོ་རྒད་མོ་ལོ་60་70་ཅན་ཆ་གི་ཡིན་ན་དེ་གི་ཡི་གེ་བཏོན་ནས་ཡི་གེ་འདོན་ནས་ད་འདྲ་ཟིག་དེ་ན་ཁུར་ཆ་གི་ཅིག་དེ་གི་བཟང་སྤྱོད་འདོན་རྒྱུ། བདེ་སྨོན་འདོན་རྒྱུ། ཁ་ཏོན་འདོན་རྒྱུ་དེ་ད་དེ་འཕྲོ་དེ་གི་ཆག་ཐོག་མེད་ནི། ད་དེ་མོ་གི་ནི་དེ་གི་ད་ལོ་ནས་ལོག་གོ་ནི་རེད། དེ་ལོག་གོ་ནི་རེད། དེ་ལོག་གོ་དུས་དེ་གི་ད་རེས་ད་དེ་གལ་ཆེ་གི་ནི། དེ་ཡིན་ན་ནི་དེ་གི་ཁྱེད་ཅག་གི་ད་ནི་སང་ནང་ད་དགོན་པ་གི་དེ་གི་བན་དེ་ཆ་གི་དེ་གི་འགན་ཟིག་ཁུར། རང་རང་གི་སྡེ་བ་གི་ནང་དེ་གི་བོད་ཡིག་ཟིག་གཙོ་བོ། ཨོ་ཡ། ད་དེ་གི་དབྱར་ཁ་མི་ཁོམ་གི། ད་དགུན་ཁ་དེ་འཕྲོ་དེ་གི་ཟླ་བ་གཅིག་དང་ཕྱེད་འདྲ་རེ། ད་ལོ་20 30 40 དེ་མོ་ཡན་ཆོད་དེ་མོ་ཡར་མར་དེ་དེ་གི་གཙོ་བོ་ད་ནི་དེ་གི་ད་ང་ཅག་གི་བོད་གི་ཟེར་ན་རྟ་རྒུན་ན་ཁ་ལོ་མཛོ་རྒུན་ན་སྣ་ལོ་ཟེར་ནི་རེད། ད་དེ་ཟེར་གྱི་མ་གི། དེ་གི་དེ་རིགས་དེ་གི་རྩབ་ནས་ཡིན་ན་ནི་དེ་གི་ཡི་གེ་ཤེས་གི། ཡི་གེ་ཤེས་སོང་ནི་ཡིན་ན། དེ་གི་ད་ཆ་གི་ནི་དེ་གི་ཅིག་བཟང་སྤྱོད་འདྲ་འདོན། ཁ་ཏོན་བདེ་སྨོན་འདྲ་འདོན་ཤེས་ན་དེ་གི་ཆི་མིན། ཨོ་ཡ། དེ་འདྲ་བ་ཟིག་གི་ཁྱེད་ཅག་གི་མི་སྐྱ་ཕོ་མོ་ཡི་གེ་ཟིག་ཤེས་སོང་ན། དཔེར་ན་དེ་འཕྲོ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་། ཨོ་ཡ། མདོ་སྡེ་མཛངས་བླུན། མདོ་སྡེ་ལས་བརྒྱ་པ། འདི་ཚོ་ཐམས་ཅད་པོ་ད་མར་ཡི་གེ་འདོན་གི་བསྡད་ན་ང་ཅག་གི་བོད་སྐད་ཡིན་ནི་རེད། ད་དེ་འགྲེལ་བ་ཟིག་དགོས་ནི་མ་རེད། ད་འདོན་གི་བསྡད་ན་ཤེས་འགྱོ་རྒྱུ་ཟིག་རེད། ད་དེ་རིགས་འདོན་ཤེས་ན། ད་རང་རང་སོ་སོ་དེ་གི་ཆོས་བ་གོ་བ་ལོག་འོང་ནི་རེད། ལས་རྒྱུ་འབྲས་ལ་ཡིད་ཆེས་སྐྱེ་འོང་ནི་རེད། དོན་དག་ཆེ་གི་དེ་མོ་རེད་ནི། དེ་གི་དེ་ཡིན་ན། དེ་ཚོ་ཡིན་ན་དེ་གི་ད་བན་དེ་ཆ་གི་ངས་ད་རེས་ཟེར་རྒྱུ་ཡིན། དེ་བན་དེ་ཆ་གི་འགན་ཟིག་ཁུར་ནས་སང་ནང་དགུན་ཁ་ནི་དགོན་པ་རང་རང་སོ་སོ་དེ་གི་ད་མང་ཚོགས་གི་ནང་མར་དེ་གི་ཡི་གེ་ཟིག་གཙོ་བོ། ད་རྒྱལ་ཁབ་གི་ན་ཡིག་རྨོངས་ཟེར་བ་ཟིག་ཅི་ཟིག་ཡོད་ནི་རེད། ད་ནི་ད་ཡོད་རུང་ནི་དེ་གི་ད་རུང་ཅང་དེ་གི་ལག་ལེན་ཡག་པ་ཟིག་ཐེབས་ཅང་དེ་གི་མ་གི། དེ་ཡིན་ནི་ཡིན་ན་ནི་བན་དེ་ཆ་གི་དེ་རིགས་ཡི་གེ་ཟིག་བརྩམས་ནི་ཡིན་ན། དེ་གི་བན་དེ་འདི་མི་སྐྱ་ཕོ་མོ་ཆ་གི་ཁ་ཏོན་འདོན་ཤེས་གི། དེ་གི་དཔེ་ཆ་ལྟ་ཅིག་ད་དཔེ་ཆ་དེ་གི་ཅིག་དེ་གི་སླ་མོ་ཆ་ག་ལྟ་ཤེས་ནི་རེད། དཀའ་མོ་ད་ལྟ་ཤེས་ཀྱི་མ་རེད། ད་དེ་རིང་ན་དོན་དག་ཆེ་ཡོད་ནི། ད་དེ་ཚོ་ཐམས་ཅད་པོ་དེ་གི་དེ་སེམས་གི་བཟུང་། ད་དེ་རིང་བཟང་སྤྱོད་འདོན་མ་ཤེས་ན། ངས་ད་རེས་གོང་ན་ཟེར་གྱི་དེ་ད་དེ་གི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གི་ནང་ན། ད་ཆི་རིགས་དགེ་བ་བསྔོ་ཡོད་ན། སྨོན་ལམ་རྒྱབ་ཡོད་ན། ད་ངས་དེ་རིགས་བསྔོ་བ་རྒྱག་ནི་ཡིན། དེ་གི་སྨོན་ལམ་ཡེད་ནི་ཡིན་བསམ་མེད། དེ་གི་ཐམས་ཅད་པོ་ནི་དེ་གི་དེ་བསྔོ་བ་ཡེད་རྒྱུ་བོ་ཡེད། དེ་བས་གཞན་པ་ཅང་མེད།